འདི་མ་འདི་མ་ཚེ་ཁྱོད་རང་ང་གྲོགས་མོ་དགའ་ཞིང་གི་ཡོད་ར་ཞེས་གནང་པ། དེ་རྫུན་ལས་རེད། རྫུན་ལས་རེད། ང་མི་ཤེས་ངོ་མ་མི་ཤེས། ང་ནི་ཆུང་དུས་ནས་ཆུ་སྒང་འདྲ་ཞིག་རེད་མ་གཏོགས་དེ་ཚོ་ཆ་རྐྱེན་མེད། ངོ་མ་ཆ་རྐྱེན་མེད། དེ་སྔ་ཡིན་ན་མེད། དེ་དང་པོ་ཡིན་ན་མེད། དེ་སྔ་མེད་ཅི་ཟེར་ཤེས་མ་ད་མི་རྟག་པ་ཡང་ད་ཡོད་ན་ཤེས་མ་རེད་དེ་ཡང་། ད་ཁྱེད་མི་རྟག་པ་ཁ་ཤས་ཨ་ཁུ་ཆོས་རྒྱལ་གི་ཁ་ཤས་ཁྱེད་ཚོ་གི་ར་གོ། ངོ་འཇི་ལི་ཟེར་གྱི་མེད་གི་ཡ་རེ་ཉེ་མ་ཟེར་གྱི་མེད་ཟེར་གྱི་ད་ཨ་ཁུ་ཆོས་རྒྱལ་གི་ཆུ་འབུད་དགོས་ན་དེ་ཁྱེད་ཚོ་ང་ལ་བསྐུས་པ་ཡོད་མ་རེད་ལེ། ང་ལ་ཆ་རྐྱེན་ནི་ངོ་མ་མེད། ངོ་མ་རྫུན་ལ་ཡོང་དགོས། ཨ་ར་ལེ་ངས་ཁྱོད་ཅིག་ཟེར་ཨ། ཁྱོད་རང་ཁྲིན་ཏུའུ་ཝུན་ཤོག་བཟོ་ཚར་དེ་ལས་ད། ཡ་ཡ། དེ་ལས་ཡ། ཁྱོད་རང་ཁས་བླངས་དེ་ལས། ཨོ་ཡ་ཅི་ཀྲུ་བཀའ་དྲིན་ཆེ། ཁྱོད་རང་ངེད་ཀྱི་དོན་དག་གི་ཆེད་དུ་ཡོང་དགོས་ལ་རེད་ཨ། ཨོ་བོ། ངེད་ཀྱི་ཆེད་དུ་འོང་ན་ང་སྤྲང་མོ་མིན་ཡོད་ངོ་མ་ཡོད། སྤྲང་མོ་དགའ་ལ་རེད་དགོས་ན་ངོ་མ་ཁྱོད་སྤྲང་མོ་དགའ་ལ་རེད། ཨ་དེ་རུ་རྫོགས་མ་འདུག་ཁ་གས་ཀྱི་ཕོ་སང་སི་མ་གས་ཤིག་དགའ་དུ་ངོ་ཚ་འོང་། དེ་ངོ་མི་ཚ་ད་དེ་བདེན་པ་ཟེར་ལ་ཡ། ང་ངོ་ཚ་དེ་ངོ་ཚ། ད་མ་གིས་ལོ་55ཡན་ནོ་ཞིག་ཕོ་སོག་ལོ་25ཚོད་དེ་ངོ་ཚ་ཡོད། ཨ་ཅེ་ངོ་ཚ་དེ་ངོ་ཚ་གི་རེད་ཅེ་མ་མ་མི་ཟེར་ལེ་ཉིན། ང་ངོ་ཚ་ཅི་ལེ། དེ་ངོ་ཚ་ཚ་རེད་ཅེ་མ་མ། ཁྱོད་ང་ཨ་མ་ཅི་ཡིན་ཆོག་ས་ག་དེ་དེ་འདྲ་ཡོད་ལེ་རེད་འཇིག་དེ་ཐོག་ལ། ཁྱོད་རང་ང་ཨ་མ་ཅི་ཡིན་ཆོག་ས་ག་དེ་འཇིག་དེ་ཐོག་དེ་འདྲ་ཡོད་ད་ལེ་རེད་ཅི། ཡོད་དོ་ཡོད་དེ། ང་ཆེན་པོ་དེ་དགའ་ས་དེ་ཁྱོད་འདྲ་འདྲ་ད་ནི་ཅི་མགོ་ལྷ་འང་དུ་ངོ་མ་ཤེས་འདྲ་ཡག་པོ་ཡོད་མཁན། ད་རྒྱུ་འབྱོར་བ་ནི་གི་གཟུགས་ཤེས་ལོ་ནི་གི་ངོ་མ་ཆེ་མཛེས་མ་ནི་རེད་གི་སེམས་བཟང་པོ་ནི་གི་ད་ང་ཁྱོད་མི་དགའ་ཟེར་ན་ད་ང་དགའ་ས་ག་ལ་ཡོད་གི་རེད། སེམས་བཟང་། ཁྱི་བཟང་ནོ་དགའ་ལས་མི་ཤེས་ཟེར། ཨོ་ཡ། ངོ་མ་ཡིན་གི་ང་ནག་མོ་ང་མ་གྲོགས་མོ་ཡིན། ད་ཁྱོད་སང་ཉིན་ང་གི་ཆེད་དུ་ཁྲིན་ཏུའུ་ལ་འོང་ན། དེ་ནས་ཟ་མ་རེད་འདུག་ས་རེད་ཉལ་ས་རེད་འདུག་ཚང་མ་ངས་གོ་སྒྲིག་བཟོ་ལ་རེད་ཨ། ཡ་ཡ་ད་ཁྱོད་ཀྱི་བཟོ་བཟོ་ཚར་དུས་དེ། ང་ནི་ཁྱི་འདྲ་བཟོས་ན་ཁྲིན་ཏུའུ་ཡོང་ལེ་རེད་དེ། མི་ཏོག་ཏོག་ཡིན་ཏོག་ཏོག་ཡིན་ཕོ་ར་ཚིག་ཐོ་ཡིན་ཕ་ར་རྗེས་ཐོ་ཡིན་མ་ཟ་ཉེ་བ་མ་ཟ་མེད། དེ་ནས་གྲོགས་པོ་རྣམ་པ་གི་འདི་ནི་ང་ལ་ཡོང་ཅི་ཡིན་འདྲ་མི་འདྲ་ཅིག་ཁ་བརྡ་ལ་སོང་ཤོད་ས་རེད་ལ་ཁྱེད་རྣམ་པ་གི་ང་དོ་ཁུར་བྱེད་མེད་ན་མ་ཟ་དེ་ནས་བཤད་ཐལ་མ་རེད་གྲོགས་པོ་རྣམ་པ་མེ་ཡོ་དེ་ཡང་ཀོང་ཀྲུའུ་འདུག་པ། ན་ཉི་མ་དེ་ནས་ཀྱང་། ཀྱོ་ཧྥ་ལ་ནི་བཤད་རྒྱུ་是根本就看不到啊。ཁྱོད་ཚོ་གི་ང་རེད་མེད་ན་ཅི་ཟེར་གི་རོ་ཁོ་ཁྱོད་ཚོ་ང་ས་འདྲ་མི་འདྲ་ཅི་བཤད་སང་ནི་བཟུང་སྟེ་འདི་གི་དོ་ཁུ་ཟེར་ཀོང་ཀྲུའུ་ཟེར་གྱི་འདི་ནི་ཅང་ཧའོ་ཟེར་གི་ར་འདི་ཐོག་ལ་ཅི་གནས་གི་རོ་དང་དེ་ནི་སོང་ཅི་ལ་མི་གནས་ནི་ངའི་ཐད་གཏོང་ཧ་གོ་ལ་རེད། མ་གོ་ཧ་ཅང་ཟེར་གྱི་མི་ག་འདྲ་ཅན་པ་ཁྱོད་ཚང་མ་ཧ་གོ་ཐལ་རེད། དོ་ནི་ཐད་གཏོང་གི་ལམ་ཁ་ནས་ཡང་ཁྱོད་ཚོ་གི་ཁ་བརྡ་ཆེ་བཤད་སང་ན་དེ་བཤད་ཐལ་རེད་ཨ་མ་གཏོགས་པའི་དོ་ཁུར་བྱེད་མི་དུ་མ་ཟེར་བཤད་ཐལ་མ། ང་གང་ལ་རྒྱ་མ་ཤེས་ནི་སྐྲ་དམར་པོ་ཅན་དེ་རེད་ཟེར། ད་དེ་ནས་སྐྲ་དམར་པོ་ཞེས་པ་སྐྲ་དམར་པོ་བཟོ་དགོས་པའི་རྒྱུ་མཚན་ཅི་ཡིན། སྤྲུལ་སྐུ་རིན་པོ་ཆེ། ད་ཅི་གོམ་པ་མང་པོ་ཞིག་ཡོང་གི་ད་ཅི་སྐྲ་དམར་པོ་ཞིག་ཡོང་གི་རེད། ད་ནི། ཁྱེད་རྣམས། ད་ཁྱོད་ནི་ཁྲིན་ཏུའུ་བཙལ་ཚར་དུས་ད་ལ། ཉལ་ས་གཅིག་ཁེར་མ་ང་གཉིས་ལ་གྲ་སྒྲིག་བཟོ་འོང་ལ་རེད་ཨ། བདེན་པ་ག་རེད། ཨོ་དེ་ལི། ཨོ་དེ། ཨ་ཡོ། ཚང་མ་གི་དོ་ཁུར་བྱེད་མེད་མཁན་རྣམ་པ་གང་ཅག་དོ་ཁུར་མང་པོ་ཨ་ཐུག་རྣམ་པ་ཨོ་བཀའ་དྲིན་ཆེ། དེ་ནས་ཁྱོད་ཚོ་གི་འདི་ནས་ཀྱི་འདྲ་མི་འདྲ་མུ་མཐུད་དུ་ཁ་བརྡ་བྱེད་ཟེར་མཁན་ཐམས་ཅད་གི་རྒྱལ་སྲས་མེ་ཏོག་འདི་ནས་སྐུ་ད་དོ་ཁུར་བྱེད་མེད་ན་ཤ་ཚ་ལ་མ་ངེས་རིག་མི་ཐུབ་དུ་དོ་ཁུར་བྱེད་མཁན་ཚང་མ་གི་སྐུ་འདི་ཞོར་ལ་རིག་ད་ཨ་ལ་ལ། དེ་འདྲ་ཅིག་ཨ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་དོ་ཁུར་བྱེད་མེད་མཁན་ཚང་མ་གི་ན་ཅིག་སྐུ་ཨ་འདི་ནས་དོ་ཁུར་བྱེད་དགོས་བཀའ་དྲིན་ཆེ། ད་རུང་ཚང་མ་གི་སྙིང་མ་རེ་ནས་རོགས་ཀྱི་གྲོགས་པོ་རྣམ་པ་སྙིང་མ་10000་ཐམ་པ་ནས་ནས་རོགས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་རུ་ཀུན་གྱི་ཁ་འགྲོ། ཨོ་རྒན་མོ། ཁ་གི་ད་དེ་འདྲ་འདྲ་མི་འདྲ་རྫོགས་མ་ད་ཀ་ཅི། དེ་ནས་ད། ཨ་ཕྱི་རོ་དེ་འདྲ་ཡིན་ཨ་སང་ཉིན་ངས་དེ་འདྲ་གྲ་སྒྲིག་བཟོ་འོང་ཡིན་ཨ། རྩེད་མོ་ཡིན་ཡང་ཆེ། རྩེད་མོ་ཡིན་ཡང་རྩེ། དེ་རིང་ཁྱོད་རང་ངས་འདི་ནས་དྲ་འབྲེལ་བཟོ་ནས་ངས་ཁྱོད་ལ་ཅི་ཟེར་གི་རེད་གོ། ཁ་བརྡ་བྱས་ནས་1000 ཐམ་པ། 2300 ཐམ་པ་དེ་ཁྱོད་རང་འབུལ་ས་དྲངས་ནས་ཨ་ཁོ་པ་ད། 2000 ཐམ་པ་དེ་དྲངས་ཡོང་དེ་གོ། ང་ཉན་ན་འདུག་བསྟན་འཛིན་མཁའ་འགྲོ། ཨོ། ཁྱོད་རང་ང་དང་དྲ་འབྲེལ་བཟོ་ནས་དེ་ནས་དོ་ནི་འདྲ་ཟེར་ན་མྱི་1500 འདྲ་ཟིན་ཏེ། ཨ་མ། སྒོར་500 རེད། རེད། འདྲ་ཡོད་འདི་ལས། གོ་དེ། ཨ་གོ་ཐེ་ཡོང་ཅི་ཟེར་ཡ། ད་ཁྱོད་རང་ཁྲལ་གྱི་དོ་གཏོང་ཡིན་འདྲ་མི་འདྲ་བཙོང་བཙོང་མ་ཨ་ཡོད། གཏོང་ང་རེད་ཚ་དེ་ཨ། དེ་འདྲ་བཙོང་མ་ཡོང་ཚོ་དེ་ཀ་འདི། དོན་དག་སོང་མ་སོང་འདི་ཁྱོད་ཐང་15000 གི་ད་ཧྥ་སན་15000 རེད་དེ་ཨ་ཟེར། ཨ་རྒྱ་ནི་ཚོ་ན་ཤོག་ང་གི་རོགས་པ་ཞི་མོ་མེ་ཉིན་ཟེར་ཡོད་གོ། དགོང་ལ་རྒྱ་དུད་འགྲོ་སྐུ་དྲག་ཡོད་མོ་འོ་ཐོ་འཇིག་རྟེན་ཐོག་སྐད་གྲགས་རེད་གི་ཟེར་གོ། ད་དོན་སོ་མི་ཤེས། ད་ནི་ད་ཁྱོད་ཚོ་གཉིས་ཀ་འདི་ལ་བློ་འབབ་དགོས་ལེ་རེད་ཨོ། ཁྱོད་ཚོ་གཉིས་ཀ་བློ་འབབ་དགོས་ལེ་རེད། ད་གཞན་པ་གཉིས་ཁ་ཡོད་ཟེར་བ་བུ་མོ་གཞན་པ་གཉིས་བསམ་བློ་གཏོང་མ་ཨོ། དེ་འདྲ་དེ་བཤད་དགོས་ལེ་རེད་དྲ་ཐོག་ནས། ཁྱོད་སྐད་འཕྲིན་ཐོག་ལ་ཁྱེར་མ་ཤེས་དགོས་ལེ་རེད། ཨོ་སྐད་འཕྲིན་ཐོག་བཤད་ཆོག་ཟེར་དྲ་ཐོག་དེ་ར་སུས་བརྗེད་སྐད་འཕྲིན་ཐོག་མི་བཤད། ངེད་ཀྱི་བརྩེ་དུང་ནི་འཛམ་གླིང་དྲ་རྒྱ་གི་ཐོག་ནས་ངས་བཤད། ད་མྱི་མང་པོ་ཅིག་གིས་བདེན་དཔང་བྱས་ནས་ངེད་ཀྱི་བརྩེ་བ་ནི་ངོ་མ་རྣམ་པར་དག་པ་ཡིན་པ། ད་ཁྱེད་རྣམ་པ་གི་ནི་དྲ་ཐོག་ནས་ད་དེ་འདྲ་རྫུན་བཤད་གི་ད་སོ་སོ། འདི་རེད། དེ་ནས་རེད་ལེ། མྱི་1500 ཐམ་པ་གི་ཁྱོད་དོ་ཁུར་བྱས་ཏེ་དོ་ནི་འདྲ་ཟིག་ཡིན་ན་དེ་ཡིན་ན། མྱི་ད་མ་མཐའ་ཡིན་ན་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཟིག་གི་ཧ་གོ་ཡོད་ཀྱི་རེད། ང་གཉིས་ཀྱི་དོན་དག་འདི། སང་ཉིན་ཁྱོད་ཁྲིམས་དཔོན་དབང་རྒྱུ། དེ་ནས་ང་ཐུག་རྒྱུ། ང་ཐུག་ཡི་སྐབས་སུ་ངས་ཡིན་ནའང་ཁྱོད་ཉལ་ས་གཅིག་གི་རོ་མ་གྲ་སྒྲིག་བཟོ་རྒྱུ་དང་ཚང་མ་ཧ་གོ་ཚར་ལ། ཁ་དགེ་གི་ང་ཇོ་མོ་རེད་གི་ཁྱོད་དེ་འདྲ་བརྫུས་ད་ད། ཇོ་མོ་ཡིན་ན་བདེན་པ་འདི་ད་ཇོ་མོ་དེ་འདྲ་ཟིག་མིན་ལེ། དེ་རྒྱ་ཤ་རྒྱ་ཁོག་གི་ཇོ་མོ་ཡིན་ན་ངས་སྐད་ཆ་དེ་ན་བཤད་ཕུལ་མ་དེ་ཇོ་མོ་མི་གཅིག་དེ་རྒྱ་ཤ་རྒྱ་ཁོག་གོ་དེ་ལ་ཡ། ཁོ་དེ་ལས་ད་ཁྱོད་ནི་རྒྱལ་སྲིད་སྤྱི་ཁྲ་བས་དེ་ཇོ་མོ་ཟིག་ཁྲིད་དགོས་གི་ལེ་རེད། ད་རྒྱལ་སྲིད་སྤྱི་ཁྲ་ནང་ནས་ད་ཅི་ད་མ་སང་ཚང་གི་མ་རྒན་གྱི་ནང་དགའ་ས་ཁྲིད་དགོས་ཟིག་ཡིན་ད་དེ་གྲོགས་དེ་ཡ། ཡ་ད་ང་ངོ་མ་ཅིག་འདེམས་བསྟན་གྱི་མཁའ་འགྲོ་རྫོགས་ཀྱི་དེ་ངོ་མ་ཅིག་ཅིག་བཙལ་གི་རྒྱལ་སང་